ཅིག་ལྟ། ཁྱི་དེ་ག་རེ་ཕ་ཡི་ད་ཆག་པའི་ཁྱི་བྲིས་འདུག་ད། རོ། ཁ་དེ་ད་ཁོ་གི་ག་རེ་སོ་འདུག་ལྟ་ཡོང་དུས་ལམ་སང་གི་ཁོའི་ཡི་གེ་གི་འབྲི་སྟངས་དེ་བལྟས་སུ་ནོར་སོང་ལམ་སང་ལས་སླ་གོ་ད། ཡ་དེ་ཅོ་མེ་ཏོག་བྲིས་ད་ད། ད་ལག་པ་འཇུ་དུས་དེ་གནད་འགག་རེད་ད། སྤུ་གུ་གི་ལག་པ་འདུག་སེ་འཇུ་དུས་དེ་ཡོང་ཡ་ཡོད་མ་རེད། ཁྲིད་ཐུབ་ཡ་ཡོད་མ་རེད། འདུག་སེ་ཟེར་ཡ་དེ་འདུག་སེ་བལྟས་ཏེ་འདུག་སེ་ཁོ་རང་འཇུ་ཁོ་རང་གང་འཇུ་བ་དེ་ད་རང་འདུག་སེ་བྱ་རེད་འདུག་སེ་འཇུ་ཡ་དེ། འཇུ་སྟངས། ད་ཁ་ཡ་ད་ཁ་དེ་དེ། ཁོ་རང་གི་ཁ་ནོར་བ། ཁ་འདུག་སེ་ཕན་འགྲོ་སེ་ལ་སོང་ངས་འདི་འདུག་སེ་ཕན་འགྲོ། འདུག་སེ་ལ་ཁྱད་པར་དུ་དེ་འབྲི་བཅུག་གོ་ད། ཕ་དེ་འདུག་སེ་དེ། ཕ་འདུག་སེ་རོ། ཁྱད་པར་ཤེས་སོང་། ད་ཡ་ད་ད། འདུག་སེ་བྲིས་དེ་ཕར་ལོག་འདུག་སེ་བྲིས། འདུག་སེ་བྲིས། ཡང་བསྐྱར་ཐེངས་གཉིས་བྲིས། འདུག་སེ་བྲིས། འདུག་སེ་བྲིས། ད་ཁོ་བྲིས་ཆོག་ད་ཁོ་མུ་མཐུད་བྲིས། ཨོ་དང་པོ་མར་བྲིས་ད། དང་པོ་མར་བྲིས་ད། ད་ནང་ལ་ཟེར་རྒྱུ་དེ་མར་བྲིས་ད། ཆེ་ཆུང་ཤོག་དང་། ག་རེ་བྲིས་ཡོད། ད་ཁོས་ཞྭ་གོས་ཤི་མ་ཤིང་། ཁྱིམ་ཚང་ག་པར་ཡོད་དང་། ཁྱིམ་ཚང་རོ་ཞྭ་གོས་ཤི་མ་ཤིང་ཞྭ་དེ་བྲིས་སྟངས་མང་དག་ཡོད་ཡང་ཁོས་དེ་ལ། དེ་སེ་རེད་དེ། ཁོས་ཞྭ་དེ་མིག་ཟུང་གྲོགས་བྱེད་དགོས་ཏེ། ཞྭ་དང་མ་གཉིས་ཆེ་ཆུང་གཅིག་པ་བྲིས་ཡོད་མ་རེད་ད། ཞྭ་ཡག་ཤོས་དེ་དེ་ཁྱེད་རང་འདུག་སེ་བྲིས་དགོས་རེད་དེ། འདུག་སེ་བྲིས། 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 སྨྱུ་གུ་ཟིན་འཇོག་དགོས། ཁོས་སྨྱུ་གུ་ཟིན་མ་སོང་། སྨྱུ་གུ་མ་ཟིན་བྲིས་ཏེ་ཕན་མ་རེད། འདུག་སེ་བྲིས་ཏེ། ཞྭ་གོས་གོས་ཤི། ཁང་པ་གཏོར་རེད་འོང་། གཏོར། ཁའུ་ཏ་ན་རོ་དོ་ར་དོར། བའུ་ཞྭ་གོས་ཤི་ག་ས་ཤིག་ཁང་པ་ཤིག་ཞྭ་གོས་ཤི་ག་ཤིག་ད་ལྟ་བ། དེ་ཤིང་འདུག་སེ་བྲིས། ཡིག་གཟུགས་དེ་ལ་ཟ་སོང་ཨ་དེ། ལག་ལེན་དངོས་ནང་ལ་འགྲོ་དུས་ཡིག་གཟུགས་དེ། འོ་ཅེ་བྲིས་དང་། ད་ཁོ་ཡིག་གཟུགས་དེ་ཆ་ཚང་སྤྱི་བཏང་གི་འབྲི་སྟངས་དེ་ཤེས་རེད་ད། སྨྱུ་གུ་འབྲི་སྟངས་དེ་ཤེས་རེད་ད། ཡིན་ནའི་ཁོ་གྲོང་ཚོ་ཡོད་མ་རེད་ད། ཡི་གེ་གི་ད་ས་ཉ་ད་ཉ་གུ་ཉི་ང་གཉིས། སྙིང་རྗེ་ཡང་། སྙིང་རྗེ་ཡང་ཟེར་ཡ་ང་ཡང་བྲིས་དགོས་ར། ཨ་དང་ཐ་མའི་ཨང་དང་ཡང་ར་བ། ར་བ། ད་ས་ཉ་ད་ཉ་གུ་ཉི་ང་གཉིས་བྲིས་སྟངས་ཤེས་དགོས་མ་ད་ཁོས་ད། ས་དེ་ཡ་ཅིག་ཁུ་པེ་ད་བེ་བེ་ཆུ་ཅིག་བྲིས། ད་འདིར་བྲིས་དགོས་ལམ་སང་ཁོ་རང་འདིར་བྲིས་བྱ་དགོས། ས་འདུག་སེ་བྲིས། ཉ་འདུག་སེ་བྲིས་འདི། འདུག་སེ་འདི། འདུག་སེ་བྲིས། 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 དེ་ཤ། ཡང་བྱས་ཀྱི་བྲིས་བྱ། ས་ཉ་ད་ཉ། འདུག་སེ་བྲིས་ཏེ། ད་ཆུ་མེ་ཤེལ་གྱི་ཐིག་གོང་ལ་ད་ལྟ་ཐུག་མི་འདུག་ཨ། ཡི་གེ་ཆ་ཚང་ཐིག་གོང་ལ་ཅིག་ཐིག་སླེབས་མི་འདུག་ཁ་ཡ་བྲིས་སྟངས་ཤེས་མི་འདུག་སྟེ། ཁ་འདུག་སེ་བྲིས་ལ་སོང་ཡ། ར་ག་པར་ཕྱིན་སོང་། ཨེ་འདུག་སེ་བྲིས། ཉ་ག་པར་ཕྱིན་སོང་། ཁ་འདུག་སེ་བྲིས་དང་། ཉ་ག་པར་ཕྱིན་སོང་། དེ་ནས་ག་བྲིས་སྟངས་ཤེས་མི་འདུག་སྟེ། ཁ་ད་ད། ཁྱོད་ཡིག་མགོ་དེ་སྐབས་ལ་ཁེ་སང་ཞུ་ཅིག་བྲིས་ཤག་འདུག་སེ་བྲིས་ཡ་རོགས། ཁྱེད་གཉིས་དེ་ཡག་པོ་ཨ་འདྲ་ཅིག་ཅིག་80་རུ་ལངས་ས། དེ་ཅོ་ཅོ་རུ་ས་ཞིག་གི། ང་ཆོ་ཅོ་འདྲ་ཅིག་ཁོ་རང་ལས་ལས་ཨ་མ་ཅུ་མ་མང་དྲགས་དེ། ཅི་ལས་དེ། དེ། དེ། ན་ཀྱང་ན། ན། ང་ཧ་གོ། ནང་སུ་ལྟ་སྤྱོད་ཀྱི་ ན་ཀྱང་ན། ན་ཀྱང་། ད་ཁ་ཚུགས་ལ་ཚུགས་པ་རེད་དེ། ན། ཁྱོད་ག་ཚད་ལ་ཐུག་ཉན་མི་འདུག་ཁ་ཚོང་ཀ་ནས་ཨ་ཕ་དུ་ཅིག་བྲིས་ཚར་སོང་ང་ཉོ་ལ། ག་དེ་བྲིས་ག་ནག་ལ། ནག་ལ་མ་ད་ནག་ཀྱང་ནག་ལ། ནག་ལ་ལ་ས། ཡང་སྐྱོ་ཡང་སྐྱོ།